མཛའ་ཞིང་བརྩེ་བའི་ཅན་གྱི་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ནས་རྣམ་པ་ཚོའི་སྙན་ལམ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་གླུ་འབུམ་མི་དགོས་ཀྱི་ལེའུ་30བ། མུ་སྟེགས་འཇིག་རྟེན་ཡིན་ན་བརྟག་པའི་བྱ་བ་གཅིག་མེད་ཞེས་པ་དེ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ལེའུ་30བ། མུ་སྟེགས་འཇིག་རྟེན་ཡིན་ན་བརྟག་པའི་བྱ་བ་གཅིག་མེད། དོ་ཆ། མཚོན་ཆའི་ནང་ནས་མདུང་ནི་མཚོན་ཆ་རང་གྲས་ཡིན། མདུང་གིས་དགྲ་རང་གི་གམ་ལ་དུད་དུ་མི་འཇུག་པར་རྩག་རྒྱག་དང་ཤར་རྒྱག་སྐོར་རྒྱག་བཅས་བྱས་ཆོག་རྩག་རྒྱག་ནི་མདུང་རྩེ་དམིགས་འབེན་གཅིག་ལ་གཏད་དེ་བསྣུན་ཆོག་པ་དང་། ཤར་རྒྱག་དང་སྐོར་རྒྱག་ནི་མདུང་མགོ་དང་མདུང་ཡུ་གཉིས་ཀས་བརྒྱབ་ཆོག་པ་ཡིན། ཙོ་ཁྲིན་གྱིས་མདུང་སྙེགས་ཏེ་མདུང་རྩེས་དཀའ་ཐུབ་བརྩི་བའི་ཡ་ཐོད་དང་བྲང་མདུང་། ལྟེ་མཚམས་བཅས་ལ་གཅིག་གཅིག་བྱེད་བཞིན་བསྣུན། དཀའ་ཐུབ་བརྩི་བས་གྲི་གུག་གིས་མདུང་འགོག་གཡས་འགོག་དང་གཡོན་འགོག་བྱེད་བཞིན་ཙོ་ཁྲིན་གྱི་གམ་རི་ལ་གཏད་ཅིང་། ཙོ་ཁྲིན་གྱིས་མདུང་རིང་ནི་སྦྲུལ་ཞགས་འཕེན་འཕེན་དང་སྦྲུལ་ལྕེ་གཡས་གཡུག་བྱས་ནས་དཀའ་ཐུབ་བརྩི་བ་ལ་མདུང་རིང་གི་རྩེ་མོ་ནས་གཡས་འཛུར་དང་གཡོན་འཛུར། གནམ་ལྡིང་དང་ས་ལྡིང་བྱེད་དུ་བཅུག་ནས་ཅ་ཡུན་ཙམ་ཞིག་འགོར་བ་ན། དཀའ་ཐུབ་བརྩི་བའི་མྱུར་རྩལ་ལ་བརྟེན་ནས་གཟིར་བ་མ་གཏོགས་ཕར་རྒོལ་བྱེད་རྒྱུ་མེད་པར་གྱུར། བསམ་བློ་འབུམ་ཐུང་དང་ཐེན་ཆང་ལ་ལག་ངལ་བསླངས་ཤིང་། ཧ་ཤང་ཐུང་ཧུའེ་དང་ཤམ་པ་སྤུ་གྲི་སོགས་ཀྱིས་ཁོང་དགོད་བཏགས་བཞིན་པའི་མོད་ལ། ཀླུ་འབུམ་གྱིས་སེན་མོའི་བར་ལ་ས་རྡུལ་བཙིར་ཏེ་སེན་སྐུད་ཅིག་བཏོགས་པ་ན། ས་རྡུལ་དེ་ནི་མེ་སྟག་ཇི་བཞིན་སུང་ཧྲིན་གྱི་དྲག་རྩལ་མཁན་པོ་ཙོ་ཁྲིན་གྱི་མིག་མདུན་དུ་མཆེད་པ་དང་། དེ་ནས་གློ་བུར་དུ་རྡུལ་ལོག་སེ་བཏང་བ་ན། ཙོ་ཁྲིན་གྱིས་མིག་ཟུང་བཙུམ་བཙུམ་བྱས་ཤིང་ལག་གི་མདུང་སྙེགས་པ་ཇེ་དལ་དུ་འགྱུར་བ་དང་མཉམ་དུ་དཀའ་ཐུབ་བརྩི་བའི་གམ་ལ་བཅར་ཏེ། གྲི་གུག་གི་ཕྱི་ལྟག་གིས་ཙོ་ཁྲིན་གྱི་སྐེ་རྩར་སྐོར་རྒྱག་ཅིག་བྱས་པས། ཙོ་ཁྲིན་ནི་ཙོག་རི་ལས་ས་ལ་འགྱེལ་བྱུང་། ཆང་ལང་ཀོ་ཤིས་སུང་ཧྲིན་གྱི་དྲག་རྩལ་མཁན་པོ་ཙོ་ཁྲིན་ཕམ་བྱུང་ཞེས་བསྒྲགས་པ་དང་། སུང་ཧྲིན་གྱི་དྲག་རྩལ་མཁན་པོ་ཙོ་ཁྲིན་གྱིས་རང་ཉིད་ཇི་ལྟར་ཕམ་པ་ཡང་མ་ཤེས་པར་ངོ་ཚ་ཞོར་དུ་གཡོན་གྲལ་ལ་སོང་སྟེ་བསྡད། དེ་ནས་ཆིན་ཤིས་ཏོ་ཀྲང་ཞེ་སྡང་དང་བཅས་འགྲན་རའི་ནང་ལ་ལྡང་སྟེ། ཕོ་འགྱུ་མོ་འགྱུ་ཐེངས་གསུམ། ཐང་ང་བརྒྱབ་ན་ལངས་གསུམ་ཟེར་བས། དགའ་ན་དགའ་རྒྱུ་གཞུག་ན་ཡོད། དཔའ་ཡོད་ན་གདོང་ང་རེམ་པ་བུད་ཟེར་བ་དང་། ཀླུ་འབུམ་གྱིས་ཁ་རོག་གི་ཐེན་ཆང་ལ། ད་ཐེངས་འགྲན་རའི་ནང་དུ་ཁྱོད་སོང་། ཁྱོད་ཀྱིས་ངའི་རལ་གྲི་འདི་ལག་ལ་བཟུང་སྟེ། ཁོས་རྔ་ཡབ་ཇི་ལྟར་གཡུགས་ནས་ཁྱོད་ཀྱིས་རལ་གྲི་དེ་ལྟར་གཡུག་ཆོག་ཁྱོད་ཀྱི་ཕག་ན་ང་ཡོད་པ་བརྗེད་དུ་མ་འཇུག་ཟེར་བ་དང་། ཐེན་ཆང་ཡར་ལངས་ཏེ་གཡོན་ལག་ཏུ་ལག་རྟེན་དང་གཡས་ལག་ཏུ་གྲི་ཤབ་ནས་བཏོན་པའི་རལ་གྲི་བཞག་ཐེན་ཆང་བཅོས་མ་གདངས་ཤིག་བྱས་ནས་འགྲན་རའི་ནང་དུ་སླེབས་པ་ན། དེར་ཡོད་ཐམས་ཅད་ཀྱིས་དང་ཐོག་རང་གི་མིག་དབང་ལ་ཡིད་མ་ཆེས་པར་ཧད་དེ་བལྟས་པ་དང་། དེ་ནས་འདི་ནི་ངོ་མ་ཡིན་ནམ་རྫུན་མ་ཡིན་ཞེས་ཕན་ཚུན་གྱིས་ཤབ་ཤུབ་བྱས་བྱུང་། ཆིན་ཤིས་ཏོ་ཀྲང་གིས་ཀྱང་ནར་མ་སོང་བར་ཡུད་ཙམ་བསྡད་རྗེས། ཐེན་ཆང་ལགས། ཁྱོད་ཀྱིས་ཀླུ་འབུམ་གདོང་ལ་འབུད་དུ་བཅུག་ན་མི་ཆོག་གམ། ཁྱོད་ལྟ་བུའི་མི་རྐང་ཏོ་ཞིག་ལག་ཉེས་ལ་བཏང་ན། སེམས་ཅན་གྱིས་ང་ལ་ཡག་བཤད་ཅིག་བྱེད་མི་སྲིད་ཅེས་བཤད། འཛམ་གླིང་གེ་སར་རྒྱལ་པོ་ཡང་མཇུག་མཐར་ལུག་རྫི་ཞིག་གི་འུར་རྡོས་བསད་པ་མིན་ནམ། ཞེས་ཐེན་ཆང་གིས་གྲི་རྩེ་ཆིན་ཤིས་ཏོ་ཀྲང་གི་སྣ་རྩེར་གཏད་ནས། གནའ་མིའི་ཁ་དཔེ་ཡང་སྟབས་ཀ་འགྲིག་ན་སྟག་ལ་ཞོན་སྲིད་ཟེར་བ་དེ་མ་ཐོས་སམ་ཟེར། ཆིན་ཤིས་ཏོ་ཀྲང་གིས་སེམས་ནས་གཅེས་ཕྲུག་འདིས་འབྲོང་སྙིང་ཟོས་པ་མིན་ནམ་སྙམ་སྟེ། དེས་ན་ངས་ཁྱོད་ལ་ཆུ་རྨ་ཆུ་མཐའ་ནས་དྭངས་པ་ཞིག་ར་ཉ་གསེར་མིག་གླང་ང་འབུད་པ་ཞིག་བྱ། ཞེས་རྔ་ཡབ་ཕྱར་ཏེ་ཐེན་ཆང་གི་སྟེང་ལ་རྒྱུགས། ཤམ་པ་སྤུ་གྲིས་ད་ཅི་དཀའ་ཐུབ་བརྩི་བས་སུང་ཧྲིན་གྱི་དྲག་རྩལ་མཁན་པོ་ཙོ་ཁྲིན་ས་ལ་འགྱེལ་བ་ནི་ཀླུ་འབུམ་གྱིས་ལས་པའི་དགྲ་ཞིག་ཡིན་ཁོ་ཐག་རེད་སྙམ་སྟེ། ཁ་རོག་གིས་ཀླུ་འབུམ་གྱི་ལྟག་རྒྱབ་ལ་སོང་ནས་ལྟ་སྐབས། ཐེན་ཆང་དང་ཆིན་ཤིས་ཏོ་ཀྲང་གཉིས་ཀྱིས་མིག་བཙུམ་ཡུན་ཙམ་ལ་མཚོན་ཐབས་བྱས་ཏེ་སླར་ཡང་རང་རང་གི་སར་འགྱེལ། ཚང་མའི་མིག་ལམ་དུ་མངོན་པ་ནི་རྔ་ཡབ་སྟེང་གི་རྔ་སྤུ་ཐམས་ཅད་གཏུབས་ནས་སར་འཕངས་པ་དང་། རྔ་ཤིང་མ་གཏོགས་ལག་ན་ལུས་མེད་པ་དེ་རེད། ཐམས་ཅད་དེར་ཧ་ལས་པ་ན། ཆིན་ཤིས་ཏོ་ཀྲང་གིས་དེ་རིང་ཇོ་བོ་འདིའི་ལག་ནས་ངའི་སྙན་གྲགས་ནི་ཆུ་ལ་བསྐུར་བྱུང་སྙམ་སྟེ། སླར་ཡང་དབུགས་ཁོག་ལ་བསྡུས་ནས་ཐེན་ཆང་གི་སྟེང་ལ་མཆོངས། ཤམ་པ་སྤུ་གྲིས་ཆིན་ཤིས་ཏོ་ཀྲང་གི་རྐང་གཡས་མེད་པའི་ཐེན་ཆང་སྤར་ཁོང་དུ་འཇུག་མི་ཐུབ་པར་བལྟས་ན། ཀླུ་འབུམ་ལ་རྫུ་འཕྲུལ་ཞིག་ཡོད་ཤས་ཆེ། ད་ཀླུ་འབུམ་འདི་འཇབ་རྒྱུག་བྱས་ནས་མ་བསད་ན་གསོད་དཀའ་བ་དང་། འཇབ་རྒྱུག་བྱས་ན་གོ་སྐབས་འདི་ལས་བཟང་བ་ཞིག་ཡོད་མི་སྲིད་སྙམ་སྟེ། ལྟག་རྒྱབ་ནས་གྲི་ཆུང་གསུམ་བླངས་ཤིང་། སུམ་ཚུགས་བྱས་ནས་ཀླུ་འབུམ་གྱི་མགོ་དང་རྐང་འོག་གཉིས་ལ་གཏད་དེ་འཕངས་བྱུང་། ཀླུ་འབུམ་གྱིས་ཟུར་སྒྲ་གྲགས་པ་ཐོས་པ་དང་། གཡས་ལག་གིས་ཕུ་ཐུང་ཁྲག་མགོར་འཕེན་པ་དང་། ལུས་སྟོད་མར་སྒུར་བ་ན། ཕུ་ཐུང་དེ་ནི་དབའ་མདའི་དབའ་ཆུ་ཇི་བཞིན་གྲི་ཁ་དཀྱོགས་ཏེ། ཆིན་ཤིས་ཏོ་ཀྲང་གི་དཔུང་མགོ་དང་སྟ་ཟུར། རྒྱ་ཚིགས་བཅས་ལ་གཏད་ནས་འཕངས་བྱུང་། ངོ་མས་ཆིན་ཤིས་ཏོ་ཀྲང་གི་དྲག་རྩལ་ལ་ཡང་ཁས་རྒྱག་རྒྱུ་མི་འདུག་ཁོས་གློ་བུར་དུ་ལུས་སྟོད་ལྟག་རྒྱབ་ལ་ཆས་པ་ན། དཔུང་མགོ་དང་སྟག་ཟུར་ལ་གཏད་ནས་འཕངས་པའི་གྲི་ཐུང་ལས་ཐར་བར་གྱུར་ན་ར། རྒྱ་ཚིགས་ལ་གཏད་པའི་གྲི་ཐུང་དེ་གཟིར་དབང་མ་བྱིན་པར་རྒྱ་ཚིགས་ཀྱི་ངོས་ལ་འཛེར་བྱུང་། ཆིན་ཤིས་ཏོ་ཀྲང་གིས་ན་ཟུག་མ་བཟོད་པར་ཨོང་ཙོག་གིས་འགྱེལ་བ་དང་། གྲི་ཐུང་བ་དེ་ལྟ་སྐབས། གྲི་ངོས་ན་ཤམ་པ་སྤུ་གྲི་ཞེས་པའི་མིང་བརྐོས་ཡོད་པས། དངོས་གནས་ཞེ་སྡང་དང་བཅས་ཤམ་པ་སྤུ་གྲི་ལ། ཁ་ཡག་པ་ཨ་དར་ཞེ་དར་འདྲ། ཁོག་རྩུབ་པ་འགའ་རེའི་ལྕགས་སྡེར་ཟེར་བ་དེ་ཁྱོད་ལ་བཤད་པ་རེད། ངས་འདི་ནས་ཤི་ཐབས་རོ་ཐབས་བྱེད་སྐབས། ཁྱོད་ཀྱིས་ང་ལ་ལྐོག་རྒྱག་བྱེད་དོན་མི་འདུག་ཟེར་བ་དང་། ཐམས་ཅད་ཀྱིས་མིག་ཞགས་ཤམ་པ་སྤུ་གྲིའི་སྟེང་ལ་འཕངས་བྱུང་། ཤམ་པ་སྤུ་གྲིས་ཅི་བྱེད་འདི་བྱེད་མ་ཤེས་པར། དེ་རིང་སེམས་ཅན་གྱི་མིག་མདུན་དུ་མིག་ལ་བསྟན་བྱུང་། ད་གང་ལྟར་ཀྱང་ཀླུ་འབུམ་མ་བསད་ན་འགྲེལ་བཤད་ཅིག་རྒྱག་དཀའ་སྙམ་སྟེ། ཀོ་ཁུག་ལས་མི་ཀོ་གཤོག་པ་བླངས་ནས་གཡུག་ཐེངས་གཅིག་གིས་ཀླུ་འབུམ་གྱི་སྐེ་བསྐོན་ཏེ་འཐེན་པ་དང་། ལག་གཡས་ཀྱིས་གྲི་ཐུང་གསུམ་བླངས་ནས་སླར་ཡང་ཀླུ་འབུམ་གྱི་སྟེང་ལ་སུམ་བཙུགས་བྱས་ནས་འཕངས་བྱུང་། ཀླུ་འབུམ་གྱིས་ལུས་སྟོད་མར་སྒུར་བ་ན་ཕུ་ཐུང་གིས་དྲུད་ཙམ་བྱས་པ་དང་། གྲི་ཐུང་དེ་གསུམ་པོ་ལས་གྲི་ཐུང་གཅིག་ཐད་ཀར་དུ་འགྲན་ར་ན་ཡོད་པའི་ཆིན་ཞིའི་དོ་སྦྲང་གི་ཐོད་སྐྱེས་ལ་གཏད་ནས་འཕངས་བྱུང་། ཆིན་ཞིའི་དོ་སྦྲང་གིས་རྔ་ཤིང་གཡུག་ཙམ་བྱས་ནས་གྲི་ཐུང་དེ་སར་གཡུགས། གྲི་ཐུང་དེ་གསུམ་ལས་གྲི་ཐུང་གཉིས་ཐད་ཀར་དུ་ཧ་ཤང་ཐུང་ཧུའེ་ཀླད་རྩར་གཏད་དེ་བླངས་པ་དང་། ཧ་ཤང་ཐུང་ཧུའེ་ལག་ཟུང་གིས་སྤར་འཛིན་ཞིག་བྱས་པ་ན་གྲི་ཐུང་གཉིས་ཁོའི་ལག་ལ་འཕྲོད་ཅིང་། ལག་ཟུང་གིས་ཧྲ་ཞིག་བཀོལ་བ་ན་གྲི་ཐུང་དེ་གཉིས་ཀ་སྐག་སྒྲ་དང་བཅས་དུམ་བུ་བཞི་གཉིས་བརྒྱད་བྱས་ཏེ་བཀྱགས་ནས་འགྲན་རའི་ནང་ལ་གཡུགས། ཀླུ་འབུམ་གྱིས་ཤམ་པ་སྤུ་གྲིའི་གཤོག་པ་འཐེན་ཤུགས་ལ་བརྟེན་ནས་བར་སྣང་ལ་འཕགས་ཤིང་། སྟོད་ལུང་གིས་འོག་ལུང་ལ་རི་རྒྱལ་ལྷུན་པོའི་གནོན་གནོན་བྱས་ཏེ། རྐང་གཡས་ཀྱིས་ཤམ་པ་སྤུ་གྲིའི་མགོ་ཐོག་ལ་ལྕག་ཅིག་བྱས་ཙ་ན། སྐེ་ཚིགས་ལས་ཙག་སྒྲ་ཞིག་གྲགས་པ་དང་མཉམ་དུ་ཤམ་པ་སྤུ་གྲིའི་མགོ་བོ་རང་གི་བྲང་ཁོག་ནང་ལ་བརྡབས་བྱུང་། ཤམ་པ་སྤུ་གྲིའི་བྲང་ཁོག་དང་ཟས་ཁོག་གློ་བུར་དུ་སྦས་པ་དང་། བྲང་ཁོག་ནང་ནས་ཁག་སྒྲ་ཞིག་འབྱིན་བཞིན་ཁ་སྦུབ་ཏུ་འགྱེལ། ཀླུ་འབུམ་ནི་སྔར་བཞིན་དུ་གཡས་གྲལ་ན་སྐྱིལ་ཀྲུང་འཁོར་འཁོར་ར་ཞིག་བྱས་ནས་བསྡད་འདུག། འདི་ནི་སེམས་འགུལ་དོག་ཡིན་ཙམ་ལ་བྱུང་བ་ཡིན་ལ། དངོས་གནས་ནམ་མཁའ་ནས་ཁྱུང་ཆེན་དང་ནགས་རྫབ་ནས་རྒྱ་སྟག་འཛིན་པའི་རྩལ་སྣ་ཞིག་མེད་ན་སྒྲུབ་དཀའ་ཞིང་མཐོང་དཀའ་བ་ཞིག་རེད། ཆང་ལང་ཀོ་ཧུའེ་ཐེན་ཆང་དང་། ཆིན་ཞིའི་དོ་སྦྲང་གཉིས་ཀྱིས་གྲི་རྩལ་འགྲན་པ་ལས་ཐེན་ཆང་རྒྱལ་སོང་ཞེས་བསྒྲགས་བྱུང་། ཐེན་ཆང་གིས་རང་ཉིད་རྒྱ་ནག་གི་གྲི་རྩལ་མཁན་པོ་ཆིན་ཞིའི་དོ་སྦྲང་ལས་རྣམ་པར་རྒྱལ་བ་ལ་མནའ་མ་དགོས་ཕྱི་ལྟག་ལ་ཡང་མི་འགྲོ་བར་ཧད་འདུག། ཆིན་ཞིའི་དོ་སྦྲང་ཁོའི་སློབ་མ་གཉིས་ཀྱིས་བསྐྱོར་ཏེ་གཡོན་གྲལ་ལ་སོང་ནས་དམའ་ལས་བྱེད་བཞིན་མཆིས། ཧ་ཤང་ཐུང་ཧུའེ་སེང་གེ་སྒྲ་སྒྲོག་གི་སྐད་ལ་བཅིངས་ཏེ་ཨག་རིང་ཞིག་བཏབ་པ་དང་། འགྲན་རའི་དཀྱིལ་དབུས་ལ་སོང་ནས་ལངས་པ་ན། དེ་བས་ཐམས་ཅད་ཀྱིས་རྣ་དབང་འགལ་ལ་ཁད་བྱས། ཧ་ཤང་ཐུང་ཧུའེ་ཀླུ་འབུམ་ལ། དེ་རིང་གི་འགྲན་ཡ་ནི་འུ་གཉིས་ཀ་རེད། ཤམ་པ་སྤུ་གྲིའི་གྲི་རྩལ་ཁྱོད་ལ་མི་དོ་བས། ཁྱོད་ཀྱིས་དེ་ལྟར་ལག་གཉིས་སུ་བཏང་ན་ཁོ་རང་གི་སྡུག་སྦྱོང་རེད། ད་ཤེད་མེད་ཀྱང་དོ་ཟླ་ལངས་པ་དང་། དཔའ་མེད་ཀྱང་འགྲན་ར་འབབ་དགོས་པའི་ཚད་ལ་སླེབས་འདུག། འུ་གཉིས་ཀྱིས་རང་སྲོག་དམར་བོ་འབེན་ལ་བཞག་སྟེ། ས་འཛམ་བུ་གླིང་ལ་གཏམ་རྒྱུད་ཅིག་འཇོག་དགོས། ཞེས་བཤད་པ་དང་། གླང་ཆེན་འགྱིང་སྟབས་ཀྱིས་ཚུལ་བཟུང་ནས་བསྡད། ཀླུ་འབུམ་འགྲན་རའི་ནང་ལ་ཡོང་ཞོར་དུ། གྲི་རྩལ་རེ་འགྲན་ན་རང་སྲོག་དམར་བོ་རེ་འབེན་ལ་འཇོག་དགོས་ཕྱིན། སྲོག་བརྒྱ་ཡོད་ཀྱང་འདང་ཚོད་ཅིག་མི་འདུག་ཅེས་བཤད། ཧ་ཤང་ཐུང་ཧུའེ་དེ་སྐད་ཐོས་པ་དང་། ཞེ་སྡང་གི་མེ་ལྕེ་དྲག་ཏུ་འབར་ནས། ཆང་ལང་ཀོ་ཧུའེ་དང་འདིར་བཞུགས་ཐམས་ཅད་ཀྱིས་ཉོན་ཅིག། ང་ནི་རྩ་བ་མེད་པའི་རྡོག་རྡོག་ཞིག་དང་རྩེ་མོ་མེད་པའི་ལྡུམ་ལྡུམ་ཞིག་མིན་པས། བཤད་རྒྱུ་ཡོད་ན་སྔ་མོ་ནས་ཁ་གསལ་དུ་བཅུག་ན་དགའ། དེ་རིང་ཀླུ་འབུམ་དང་ངེད་གཉིས་ཀྱིས་གྲི་རྩལ་འགྲན་ཏེ། མི་གཅིག་གི་རོ་རི་བོ་རྩེ་ལྔ་རུ་འཕེན་རྒྱུ་ཡིན། ཤི་བོ་ཚང་གི་མེས་པོ་ཚང་ལ་རོ་སྐྱིན་བླངས་མི་ཆོག། ཚིག་འདི་མི་བརྩི་བ་ཡོད་ན་མགོ་ཐོག་གི་གནམ་འདིས་ཀྱང་མི་སྲུང་ངོ་། ཞེས་ཀླུ་འབུམ་ལ། མགོ་གསེར་སྐུས་བཀྱགས་ན་བྱིན་རླབས་མེད་ཟེར་ཡང་། ཁྱོད་ཀྱིས་དུར་འདེབས་ས་ནི་རྒྱ་ནག་རི་བོ་རྩེ་ལྔ་ཡིན་པས། ངས་ཁྱོད་ཀྱི་རྣམ་ཤེས་སྦྲང་མ་འདྲ་བོ་ཐད་ཀར་དུ་འཇམ་དབྱངས་རིགས་ལྔའི་ཞིང་བཀོད་དུ་འདྲེན་རྒྱུ་ཡིན། ད་གསོལ་བ་འདེབས་ས་ཡོད་ན་གསོལ་བ་ཐོབ། ཚེ་དམྱལ་བར་མི་ལྷུང་ཁོ་ཐག་ཡིན་ཟེར་བ་དང་། བསམ་དབང་དྲན་དབང་མེད་པར་ཁྱུང་ཆེན་སྡེར་རྩེ་སྤྱད་དེ་ཀླུ་འབུམ་གྱི་དཔུང་བར་སྡེར་རྒྱག་ཅིག་བྱས་ཤིང་། ཀླུ་འབུམ་གྱིས་གཤིན་རྗེ་ཅིག་བཏགས་པས་སྤར་གོང་དཔུང་བའི་མགོ་ནས་ཤི་སོང་། ཐེན་ཆང་གིས་ཀླུ་འབུམ་ལ། དེ་ནི་མཚོན་གྱིས་མི་ཆོད་པའི་རྡོ་ཕ་བོང་ལྟ་བུ་ཞིག་ཡིན་པས། རལ་གྲི་མ་བསྒྲིལ་ན་སྒྲིལ་དཀའ་ཞེས་རལ་གྲི་སྐར་མ་སྨེ་བདུན་དེ་ཐད་ཀར་དུ་ཀླུ་འབུམ་གྱི་ལག་ལ་གཡུགས། ཀླུ་འབུམ་གྱིས་རལ་གྲི་ཐད་དུ་བཟུང་སྟེ་ཧ་ཤང་ཐུང་ཧུའེ་ལ་ཤར་རྒྱག་ལན་དགུ་བྱས་པ་ན། ཧ་ཤང་ཐུང་ཧུའེ་ལུས་སྟེང་གི་སྲིན་བལ་དགུ་བརྩེགས་ཀྱི་གྲྭ་ལྭ་དེ་དཀར་སིལ་བས་བཏང་བ་ལས་ཅི་ཡང་མ་ཆོད་པ་དང་། དེ་ནས་བྲང་གདོང་ནང་ལ་ལྩག་རྒྱག་ལན་དགུ་བྱས་ཀྱང་གནོད་པ་ཅི་ཡང་བྱུང་མ་ཐུབ་པ་ན། ཐེན་ཆང་ལ་རལ་གྲི་བཟུང་ཞེས་རལ་གྲི་ཐེན་ཆང་གི་ལག་ལ་གཡུགས། ཧ་ཤང་ཐུང་ཧུའེ་ཧབ་ཆ་ཨུ་ཀ་དགོད་འདྲ་ཞིག་བརྒྱབ་རྗེས་ཀླུ་འབུམ་ལ། རྩལ་ཡོད་ན་ལག་བྱེད་ཀྱིན། གཉེན་ཡོད་ན་རྟགས་ཤིག་སྟོན། མར་གྱིས་རྡོ་ལ་བརྒྱབ་ན་མར་ཕམ། རྡོ་ཡིས་མར་ལ་བརྒྱབ་ན་མར་ཕམ་ཞེས་པའི་ལོ་རྒྱུས་མ་ཐོས་སམ། ཞེས་ཀླུ་འབུམ་གྱི་གམ་ལ་བསྟུད་དེ་གླགས་བཙལ། ཀླུ་འབུམ་གྱིས་ཧ་ཤང་ཐུང་ཧུའེ་ལ་རལ་གྲི་སྐར་མ་སྨེ་བདུན་གྱིས་གནོན་མ་ཚུགས་པར་ཡུད་ཙམ་ལ་ཧབ་པ་ན། ཧ་ཤང་ཐུང་ཧུའེ་ཐོག་སྐད་གྲག་གྲག་དང་གློག་དམར་འཁྱུག་འཁྱུག་བྱེད་བཞིན། ཀླུ་འབུམ་གྱི་དཔུང་བར་སྤར་འཛིན་སྐམ་པའི་བར་ལ་བཙིར་འདྲ་ཞིག་བྱས་ནས། རྐང་བའི་པུས་མོས་ཀླུ་འབུམ་གྱི་མཆན་རྩར་གཞུ་ཐེངས་དགུ་ཡིས་ཙོག་རི་ལས་འདོམ་པ་8ཀྱི་ས་རུ་གཡུགས་པ་དང་། ཀླུ་འབུམ་གྱི་སྣང་ངོར་གློ་སྙིང་མཆིན་གསུམ་ཐམས་ཅད་ཁ་ནང་ནས་བཙིར་ཏེ་ཐོན་བྱུང་སྙམ་པ་དང་། མངར་ཁ་ལྡན་པའི་ཁྲག་དྲོན་ཁམ་བུ་གང་དམར་ལོག་གིས་ས་ནང་ལ་སྐྱུགས། དེ་ནས་ཁོས་སྒུལ་མི་ཉན་པའི་དོན་ལྔ་སྣོད་དྲུག་སྒུལ་བྱུང་བ་ཤེས་ཏེ། མྱུར་དུ་རྩ་དབུ་མ་ནས་མེ་དྲོད་མེ་སྟག་ཙམ་ཞིག་ཡོད་པ་དེར་བསྒོམས་པ་དང་། རྩ་ཕྲན་3600ཐམས་ཅད་ལུས་ཡོངས་རྫོགས་དང་ཁྱད་པར་དུ་དོན་ལྔ་སྣོད་དྲུག་དང་བཀྲམ་སྟེ་གསོ་བར་བྱས་པ་ན། རང་ལུས་དེ་སྐད་ཅིག་ཉིད་ལ་དྲོད་ལམ་མེར་བདེ་ལ་བབས་བྱུང་། དེ་ཡོད་ཐམས་ཅད་ཀྱིས་ཧ་ཤང་ཐུང་ཧུའེ་ཀླུ་འབུམ་ནི་གཡུག་ཐེངས་གཅིག་གིས་འགུལ་མེད་ཕག་མེད་དུ་བཏང་བ་མཐོང་རྗེས། ཧ་ཤང་ཐུང་ཧུའེ་ལ་རང་ཤུགས་སུ་འཇུག་སྟེ། ཐ་ན་ཨ་ཙམ་ཡང་ཁ་དུང་སོ་གསུམ་གྱི་བར་ནས་འབུད་མ་ཕོད་པར་ཧད་དེ་བསྡད། དཀའ་ཐུབ་རྩི་བོ་དང་བསམ་བློ་འབུམ་ཐུང་ཐེན་ཆང་སོགས་སྲོག་ལ་མ་འཛེམ་པར་འགྲན་རའི་ནང་དུ་རྒྱུག་པ་ན། ཧ་ཤང་ཐུང་ཧུའེ་ལག་པ་གཡུག་ཙམ་དང་རྐང་བ་བཀྱག་ཙམ་བྱས་པ་དང་། དཀའ་ཐུབ་རྩི་བོ་ལ་སྤར་རྒྱག་ཅིག་བྱས་ནས་ཐ་ཚབ་སེ་གཡོན་གྲལ་གྱི་གྲལ་སྔ་ལ་གཡུགས་ཤིང་། འཐེན་ཆང་ལ་ལྡོག་ཐེ་བཞི་ཙམ་བྱས་ཏེ་རྡུལ་འཚུབས་སེ་གཡས་གྲལ་གྱི་གྲལ་རྔ་ལ་གཡུགས། བསམ་བློ་འབུམ་ཐུང་གི་སྟེང་ལ་ཞེ་སྡང་གི་དུག་སྤྲིན་འཕྱུར་ཞིང་ཁོང་ཁྲོའི་མེ་ལྕེ་འབར་བཞིན། ཁྱོད་རང་གྲྭ་བ་ཞིག་ཡིན་པས་ངའི་ལག་མི་འགུལ། ཡིན་ན་ཡང་དགུང་ཨ་སྔོན་གྱི་མཐོ་ཚད་དང་ས་དོག་མོའི་མཐུག་ཚད་མི་ཤེས་པའི་བླུན་བུམ་ལ་མཚོན་ན་ང་ལྟ་བུའི་འགྲན་ཡ་བཙན་སོང་། གྲོག་མ་རྒྱུག་གྲངས་མང་ན་རྐང་ལག་ཐང་ཆེན་འབྱར། སྦ་བ་གདང་ཐག་རིང་ན་སྲིད་པ་རྡོ་ལ་ཐོགས་སྲིད་ཟེར་བ་དེ་ཁོ་ལ་བཤད་པ་རེད། ཡ་ཆུང་རྩྭ་ཁང་ར་མ་ཆུང་ལུད་ཁང་ཡིན་པའི་བླུན་བུམ་གི་དགྲ་ཐུབ་སྲིད་སྙམ་ན་འཐད་པ་དང་། དགྲ་མི་ཐུབ་ཟེར་ན་འགྲོ་རྒྱུའང་མི་ཤེས་པར་བལྟས་ན། ཁ་ནང་ལ་ཐུལ་གྱིས་བརྒྱབ་ན་ཨག་ཟེར་མི་ཤེས་པའི་མི་གླེན་པ་ཁ་འདག་ཟིག་རེད། ད་ཤིག་སེ་མོ་བ་ར་ལྷུང་ན་མི་སྐྱུར་ཟེར་སྲོལ་ཟིག་གང་ན་ཡོད། བཙན་པོས་བཙན་ཚོད་མ་ཟིན་ན་གླང་པོ་ཆེ་གི་རོ་ལ་ལྟོས་ཟེར་བས། ངས་ཡི་དམ་མཁའ་འགྲོ་སྲུང་མ་སོགས་ཁྲོ་བོའི་ཚོགས་ལ་བླུན་བུམ་གྱིས་པདྨ་བློ་ཀ་ལྟ་བུའི་གློ་སྙིང་མཆིན་གསུམ་གྱི་མཆོད་པ་ཞིག་མི་བྱེད་ན་དཀོན་མཆོག་གསུམ། ངས་ས་འདིའི་ས་བདག་ར་གནས་འདིའི་གནས་བདག་ལ་བླུན་བུམ་གྱི་རྒྱུ་མའི་བྱིའུ་ཚང་བྲིས་ནས་མི་ཐག་གཅིག་མི་མཐུན་ན་མགོ་ཐོག་གི་ཉི་མ་སེར་རོ། ཞེས་དཔའ་དཔུང་བ་ཁྲོམ་ལ་ངོམ་ཞིང་སྣ་སེར་བ་རྩམ་པ་ཟ་ཟ་བྱས་ནས་བླུན་བུམ་གྱི་སྟེང་ལ་མཆོངས་བྱུང་། བླུན་བུམ་གྱི་མགོ་ཐོག་ལ་རྡོག་ཐོ་ཐོ་ལུམ་འདྲ་བ་དེ་གཞུས་བྱུང་། བླུན་བུམ་གྱིས་མེ་དྲོད་བཟུང་སྟེ་ལུས་སྟེང་དུ་སྐོར་བ་དགུ་རྒྱག་ཏུ་བཅུག་པ་ན། ནང་མའི་བྱུང་བ་སྐད་ཅིག་ཉིད་ལ་སངས་དྲག་ཏུ་འགྱུར་བ་དང་། ཧ་ཤང་ཐོང་ཧེས་ཞེ་སྡང་དང་བཅས་རྡོག་ཐོས་གཞུ་སྐབས་ཁོས་ཕོ་ལོང་ལྕགས་ནག་རྒྱང་མདངས་སྒོམ་བྱུང་། རྒྱ་ནག་གི་དྲག་རྩལ་དུ་རིན་རྩ་དང་དུག་རྩ་ཞེས་རྩ་ཆེན་གཉིས་ལས་འབྱེད་རྒྱུ་མེད་པ་དང་། རྩ་ཆེན་དེ་གཉིས་ལ་བརྟེན་ནས་ལུས་ཀྱི་རྩ་ཕྲན་ཐམས་ཅད་དུ་དབུགས་རྒྱུ་རུ་འཇུག་དགོས། དེར་བརྟེན་དབུགས་མ་རྒྱུག་ན་ཁྲག་མི་རྒྱུ་ཞེས་པའི་བཤད་སྲོལ་ཡོད། ཧ་ཤང་ཐོང་ཧེས་བླུན་བུམ་གྱི་མགོ་བོ་ཤ་ཉོག་རུས་ཉོག་ཏུ་གཏོང་རྩིས་བྱས་ནས་དབུགས་ཀྱི་རྒྱུ་བ་རྐང་མགོར་བསྡུས་ཏེ་གཞུས་པ་དང་། དངོས་གནས་ཁྲོ་ལོག་ཅིག་ལ་རྡོག་ཐོས་གཞུས་པ་ནང་བཞིན་རྐང་བ་ཆག་ལ་ཁ་ཅིག་བྱེད་པའི་ན་ཟུག་ཅིག་རྐང་བའི་རྔ་སྟེང་ནས་ཕྱིར་སྟེང་། ཕྱིར་སྟེང་ནས་རྒྱ་ཚིགས། རྒྱ་ཚིགས་ནས་ལུས་ཕྱེད་ཅན་ལ་རྟ་རྒོད་རྒྱུག་རྒྱུག་དང་ལག་ལྡང་ལྡང་བྱས་ནས་ཁྱབ་བྱུང་། ཁོས་ཟུག་རྔུ་མ་བཟོད་པར་མིག་ཟུང་ནས་མཆི་མ་མུ་ཏིག་གི་ཕྲེང་ཐག་ཆད་པ་ལྟར་འཐོར་བྱུང་། སྟབས་ལེགས་པོ་ཞིག་ལ་མཆི་མ་ནི་ངོ་ལས་མ་དེ་ཕག་ནས་བཞུར་བ་ཡིན་པས་སུས་ཀྱང་མ་མཐོང་ངོ་། ཧ་ཤང་ཐོང་ཧེ་ང་ལ་འཁྲུལ་སྣང་བྱུང་བ་མིན་ནམ་སྙམ་སྟེ་བླུན་བུམ་ལ་ཧེད་དེ་ལྟ་སྐབས། བླུན་བུམ་གྱི་ལུས་ནི་ཡ་ཡོ་མེད་པར་མདའ་ཤིང་ལོང་བ་ཇི་བཞིན་ཡར་ལངས་འདུག་དེ་ཡོད་ཐམས་ཅད་གཏིང་ནས་ཡ་མཚར་ཏེ། ལ་ལས་སྐེ་བསྲིངས་ནས་བླུན་བུམ་ལ་ལྟ་བ་དང་། ལ་ལས་པིས་ཙིག་བྱས་ནས་བླུན་བུམ་ལ་ལྟ་བཞིན་འདུག་ཨུམ་མ་ཎི་པདྨེ་ཧུམ། ཡར་དཀོན་མཆོག་ལ་མིག་ཟིག་ལེའོ། ཅེས་བསམ་བློ་འབུམ་ཐུང་གིས་བླུན་བུམ་ལངས་ཡོད་པ་མཐོང་རྗེས་ལག་ཟུང་ཐལ་མོ་སྦྱར་ཏེ་དེ་སྐད་སྨྲས་བྱུང་། དཀའ་ཐུབ་རྩུབ་པོ་དགའ་དྲགས་ཏེ་ཚ་རྡུལ་གྱི་ནང་ནས་ཡར་ལངས་ཤིང་འཐེན་ཆང་ཡར་སྐྱོར་ཞོར་དུ་ཧ་ཤང་ཐོང་ཧེ་ལ། དགུང་སྔོན་པོ་མིག་ཟིག་ཡོད་ན་ཁྱོད་ཐོང་ཧེ་ཐོག་གི་རྒྱག་དགོས། ཞེས་སྡིགས་དམོད་བྱས། ཧ་ཤང་ཐོང་ཧེས་མི་མང་གིས་འཕྱ་བར་དོགས་ནས་རྐང་བ་ས་གཏད་དེ་ན་ཟུག་བསྲན་པ་དང་། ཁ་རོག་གིས་རིན་རྩ་དང་དུག་རྩ་བརྒྱུད་དེ་རྩེ་མཚམས་ནས་དྲོད་དབུགས་རྒྱུ་རུ་བཅུག་སྟེ་ཟུག་རྔུ་ཕྱིར་འཇུག་བཞིན་བསྡད། བླུན་བུམ་གྱིས་ཧ་ཤང་ཐོང་ཧེ་ལ་རྨས་ལྗིད་མོ་ཕོག་ཡོད་པ་ཤེས་ཏེ། ཧ་ཤང་ཐོང་ཧེ་ལགས། དགོན་ཆེན་ཞིག་གི་ཁྲི་བོར་བསྡད་མྱོང་བའི་ཁྱོད་ལ་མཚོན་ན། ཞེ་སྡང་དང་ཕྲག་དོག་བཅོམ་སྟེ་བྱང་ཆུབ་ཀྱི་ལམ་ལ་ཞུགས་ན་འགྲིག་མོད། ཨར་ང་ལྟ་བུའི་རྒྱུད་ན་དུག་གསུམ་གྱི་རླངས་པ་ཐུལ་ལི་ལི་བྱེད་པའི་མི་ཞིག་གི་ཆེད་དུ་ཁྱོད་ཀྱིས་འཐེན་ཆང་གི་རྐང་གཡས་བཅད་པ་འདི་ཁྱེད་འཇིག་རྟེན་གཉིས་ཀ་རུང་ངམ། ཞེས་དེ་ཡོད་ཐམས་ཅད་ལ་སྐོར་ལྟ་ཞིག་བྱས་རྗེས་མུ་མཐུད་དུ། ཁྱོད་ཀྱིས་རང་གི་དགའ་ཕྱོགས་ཏེ་ཧྲོ་ལིན་སི་དགོན་པ་ནི་གཞན་མི་འདུ་བྱེད་ཀྱི་དྲག་རྩལ་སློབ་ར་ལྟ་བུ་ཞིག་ཏུ་བསྒྱུར་བ་མ་ཟད། རི་བོ་རྩེ་ལྔ་ཡི་དགོན་པ་ཐམས་ཅད་ཀྱི་གྲྭ་བ་རྣམས་ལ་ཡང་དམ་ཆོས་སྒྲུབ་ཏུ་མི་འཇུག་པར་དྲག་རྩལ་སྦྱོང་དུ་འཇུག་པ་ནི་དགྲ་ཅི་ཞིག་འདུལ་རྩིས་ཡིན། ཞེས་དྲིས། ཧ་ཤང་ཐོང་ཧེས། ཞེས་ཁོང་དགོད་ཅིག་བཏགས་རྗེས། རྟོགས་པ་ལྷ་ལས་མཐོ་ན་ར་སྤྱོད་པ་མི་ལ་བརྟེན་དགོས་ཟེར་བ་མ་ཐོས་སམ། འཇིག་རྟེན་གྱི་མི་ཡི་ནང་ན་འཇིག་རྟེན་ཆོས་བརྒྱད་ལ་མི་དད་པ་སུ་ཞིག་ཡོད། རྒྱུ་འབྱོར་བ་ར་ཁ་ལས་དབང་ཐང་བསམ་སྟེ་འཕྲོག་བཅོམ་གསོད་གཏུབ་བྱེད་ཀྱིན་ཡོད་པའི་འཇིག་རྟེན་འདིར་མཚོན་ན། རང་སྲོག་ཁེབས་པའི་དྲག་རྩལ་ཞིག་ཤེས་ན་རྒྱལ་བ་སངས་རྒྱས་ཀྱི་ལུགས་དང་འགལ་སོང་བ་ཨེ་རེད་ཟེར། དེ་རུ་རྒྱ་ནག་གི་དྲག་རྩལ་མཁན་པོ་དག་གིས་ཧ་ཤང་ཐོང་ཧེའི་ངར་སྐད་ཐོས་རྗེས་སྔར་བཞིན་དུ་གྲག་འགུལ་མེད་པར་གྱུར། སངས་རྒྱས་ཀྱི་ཆོས་གཞུང་དུ། མར་མ་གྱུར་བའི་སེམས་ཅན་ཞིག་མེད་ཟེར་མོད། འོ་ན་རྒྱལ་བུ་དྲི་མེད་ཀུན་ལྡན་གྱིས་རང་གི་སྙན་གྲགས་དང་རང་ལ་བྱང་ཆུབ་ཀྱི་གོ་འཕང་ཞིག་ཐོབ་པའི་ཆེད་དུ་རང་གི་ཆུང་མ་ར་བུ་ཕྲུག་གསུམ་པོ་བྲམ་ཟེ་ལ་ཚེ་གཡོག་ཏུ་བྱིན་ནོ་ཆོས་སྒྲུབ་པ་ཨེ་རེད། ཅེས་ཧ་ཤང་ཐོང་ཧེས་ཧབ་ཆ་བྲག་ཆ་འཁོར་འདྲ་ཞིག་བརྒྱབ་རྗེས། དེ་ཐམས་ཅད་ལ་ཁྱོད་ཀྱིས་ལན་འདེབས་མི་སྲིད། འུ་གཉིས་ཀ་མཚོན་ན་བན་ཆོས་མེད་ཀྱིས་ཆོས་རྩོད་མི་རྒྱག་པ་དང་བུ་རྒྱུ་མེད་ཀྱིས་སྡེ་དོན་མི་རྩོད་པར་དཔའ་ཡ་མེད་ཟེར་བ་དེ་ཁྱོད་རེད་དམ་ང་རེད་བལྟས་ན་དགའ་ཟེར་བ་དང་། བར་སྣང་ནས་ལྡིང་སྐོར་ཞིག་བརྒྱབ་སྟེ་གླག་མོ་གཟན་ལ་ཅམ་ཅམ་བྱས་ནས་བླུན་བུམ་གྱི་སྟེང་ལ་མཆོངས་བྱུང་། བླུན་བུམ་གྱིས་དེ་མ་ཐག་ཏུ་སེང་གེ་དཀར་མོས་གཡུ་འབྲུག་སྔོན་མོའི་ལུང་གི་ནང་དུ་སྤར་རྒྱག་བྱེད་པའི་སྟངས་སྟབས་ཤིག་བསྟན་པ་ན། ཧ་ཤང་ཐོང་ཧེ་ལ་དངོས་གནས་དྲག་རྩལ་གྱི་ལུང་ཐོབ་འདུག་ཟེར་ན་ཆོག་ཆོག་རེད། ཁོས་སྐད་ཅིག་མ་དེའི་ནང་ནས་ལུས་སྟོད་ཡར་རྒྱས་པ་དང་བླུན་བུམ་གྱི་བྲང་གདོང་ནང་ལ་རྡོག་ཐོས་གཞུས་ཤིང་། རྐང་བས་རྟེན་ས་ཙམ་ལ་ཁེལ་ནས་བླུན་བུམ་གྱི་མདུན་ཐད་དུ་ལངས། ཧ་ཤང་ཐོང་ཧེས་བླུན་བུམ་ལ་གླགས་མི་རྙེད་པ་ཤེས་མོད། ད་མི་ཚོགས་ཀྱི་མདུན་དུ་ཝ་རྔ་མ་ཁོང་ལ་འདྲེན་པ་ལས་སྟག་དམར་བོ་བཞིན་དུ་འཐབ་ན་དགའ་སྙམ་སྟེ། རྐང་ནས་ཀླུ་འབུམ་གྱི་མིག་ཟུང་དུ་ས་རྡུལ་ཞིག་གཏོར་བ་དང་། ཀླུ་འབུམ་གྱིས་མགོ་བོ་ཟུར་ཙམ་བྱེད་སྐབས་གཡུ་འབྲུག་ངར་རྒྱངས་ཀྱི་སྟངས་སྟབས་སྤྱད་དེ་ལུས་གཟུགས་འཁོར་ཙམ་བྱས་ཤིང་། གཡོན་རྐང་གི་ཕྱི་རྟིང་གིས་ཀླུ་འབུམ་གྱི་སྐེ་རྩར་གཏད་དེ་ལན་གཅིག་གཞུས་མོད། ཀླུ་འབུམ་གྱིས་དེ་གཟིར་བ་དང་ཧ་ཤང་ཐོང་ཤོའི་འགྲམ་དུ་བཅར་ཏེ། མཐའ་ལྕག་གི་ཟུར་ཁས་ཧ་ཤང་ཐོང་ཤོའི་སྒལ་གཞུང་གི་སྟེང་ལ་ལན་གཅིག་གཞུས་པ་ན། ལག་པས་རྡོ་སོགས་ཀྱི་ནང་དུ་གཞུས་པ་ནང་བཞིན་ཚ་བེ་རེ་སོང་། ཧ་ཤང་ཐོང་ཤོས་ལུས་སྟོད་སེང་གེ་འགྱིང་འགྱིང་དང་ལུས་རྐང་འཁོར་ལོ་སྐོར་སྐོར། ལུས་སྨད་ལྕགས་ཕར་བརྡབ་བརྡབ་ཅིག་བྱས་ནས་ལག་གཡས་ཀྱིས་ཀླུ་འབུམ་གྱི་ཐོང་རྩར་འཇུས་ཏེ་འཐེན་པ་ན། ཀླུ་འབུམ་ནི་རི་རྒྱལ་ལྷུན་པོ་བཞིན་དུ་སྒུལ་མ་ཐུབ། དེ་ནས་ཀླུ་འབུམ་གྱིས་ཧ་ཤང་ཐོང་ཤོའི་གཡོན་ལག་གི་མཁྲིག་མར་འཇུས་ཏེ་ཤུགས་ཀྱིས་ཚུར་དྲུད་པ་དང་། ཧ་ཤང་ཐོང་ཤོ་ནི་རྩྭ་ཤོག་བཞིན་དུ་ཀླུ་འབུམ་གྱི་གམ་ལ་བཅར་ཞིང་། གཡས་རྐང་གི་རྐང་བའི་སྔ་རྟིང་བར་སྣང་ནས་ཤར་ཏེ་ཀླུ་འབུམ་གྱི་མགོ་ཐོག་ལ་བསྣམས་པ་དང་མཉམ་དུ་ལུས་སྟོད་འཁོར་ཙམ་བྱས་རྗེས་གཡོན་ལག་གིས་ཀླུ་འབུམ་གྱི་འདོམ་ལ་སྤར་འཛིན་ཞིག་བྱས། ཀླུ་འབུམ་གྱིས་སྐད་ཅིག་མ་དེའི་ནང་ལ་ལག་གཡས་ཀྱིས་ཧ་ཤང་ཐོང་ཤོའི་གཡོན་ལག་བཏང་སྟེ་ཧ་ཤང་ཐོང་ཤོའི་གཡས་ལག་གི་མཁྲིག་མར་འཇུས། གཡོན་ལག་གིས་ཧ་ཤང་ཐོང་ཤོའི་གཡས་རྐང་གི་རྒྱ་ཚིགས་ལ་འཇུས་ནས་ཕོ་ལོང་རྒྱ་མཚོ་ཆུ་རྐྱལ་ཞིག་བཟུང་ཞིང་། འདི་ལྟ་བུའི་མི་ངོ་ཚ་མེད་པ་ཞིག་སྙམ་ནས་ཧ་ཤང་ཐོང་ཤོའི་གཡོན་རྐང་དང་གཡས་ལག་བཀུག་ཐེངས་གཅིག་གིས་ཆབས་ཅིག་ཏུ་བཀུག་ཅིང་། རྐང་ལག་གཉིས་ཀ་ཤུགས་ཀྱིས་འཐེན་ཏེ་མདུད་པ་བརྒྱབ་པ་ན། སྐག་སྒྲ་དང་ཚག་སྒྲ་གྲགས་པ་དང་མཉམ་དུ་ཧ་ཤང་ཐོང་ཤོའི་གཡས་ལག་དང་གཡོན་རྐང་གི་རུས་པ་ཧྲུག་སྟེ་ཁ་ཁྲག་སྣ་ཁྲག་ཙ་རེ་སྲོག་གི་ཁུག་པ་སྒོ་དུས་གཅིག་ལ་ཆད་འདུག། ཀླུ་འབུམ་གྱིས་སྐེད་པ་ཡར་བརྒྱུད་དེ་ལངས་པ་དང་། ཐམས་ཅད་ཀྱིས་ཧ་ཤང་ཐོང་ཤོ་ནི་ད་ཅི་ངར་སྐད་སྒྲོག་ཅིང་ཐམས་ཅད་ཟིལ་གྱིས་གནོན་པའི་མི་གསོན་པོ་ཞིག་ཡིན་མོད། ད་ལྟ་གཡོན་ལག་དང་གཡས་རྐང་འགྱིང་ཞིང་། གཡས་ལག་དང་གཡོན་རྐང་གཉིས་མདུད་པ་བརྒྱབ་ཡོད་པའི་བེམ་རོ་ཞིག་ཏུ་འགྱུར་ཡོད་པ་རང་གི་མིག་ལའང་རྣ་མི་འགྲོ་བར་ཁ་ཡིས་སེམས་དང་སེམས་ཀྱིས་ཁ་ལ་འདྲི་བཞིན་ཧད་འདུག། དཀའ་ཐུབ་རྩུབ་བུ་དང་ཐེན་ཆང་གཉིས་ཀྱིས་ཕན་ཚུན་ལ་འཆི་དགོས་ཀྱང་འདི་བཞིན་དུ་ངན་འཆི་བྱེད་མི་རུང་ཟེར། བསམ་བློ་འབུམ་ཐུང་གིས་ཧ་ཤང་ཐོང་ཤོ་ཡི་བེམ་རོ་ལ་ལྟ་ཙམ་བྱས་རྗེས་ཁ་ནས་མཚམས་མི་ཆད་པར་མ་ཎི་འདོན་བཞིན་འདུག། ཐམས་ཅད་ཀྱིས་ཁ་གདངས་ཤིང་མིག་ཅེར་ཡོད་པའི་སྐབས་སུ་ཆང་ལང་ཀོ་ཤེས་ཡར་ལངས་ཏེ་ཀླུ་འབུམ་ལ། དཔའ་རྒོད་ཀླུ་འབུམ་ལགས། དཔའ་དར་འཐེན་ན་ཁྱོད་ལ་འཐེན་དགོས། ཧ་ཤང་ཐོང་ཤོ་ཡི་ཕ་ཕུ་ཞིག་གཞན་གྱིས་ངེད་ཅག་ལ་ཕབ་མ་མྱོང་། ཁོས་ཧྲོ་ལིན་སི་དགོན་པ་དྲག་རྩལ་གྱི་དབང་དུ་བསྡུས་པ་དང་། རི་བོ་རྩེ་ལྔར་ཁྱོད་ལ་དྲག་རྩལ་འགྲན་དུ་ཡོང་བ་ཁ་གཡར་བ་ཡིན་ལ། གལ་ཏེ་ཁོས་ཁྱོད་རང་འདུལ་ཡོད་ཕྱིན་རི་བོ་རྩེ་ལྔའི་དགོན་པ་ཐམས་ཅད་ཁོའི་དབང་འོག་ཏུ་བསྡུས་ཏེ་ཆོས་སྒྲུབ་ཏུ་མི་འཇུག་པར་མ་ཟད། རྒྱ་ནག་གི་དྲག་རྩལ་གྱི་གྲུབ་མཐའ་དག་ཀྱང་ཁོའི་མངའ་འོག་ཏུ་བཅུག་སྟེ། རྒྱུ་འབྲས་གོ་ལྡོག་པ་དང་སེམས་ཅན་ལོག་ལམ་དུ་ཁྲིད་རྒྱུ་རེད། ཅེས་རྒྱ་ནག་གི་དྲག་རྩལ་མཁན་པོ་རྣམས་ལ་ལྟ་སྐོར་ཞིག་བྱས་རྗེས། འདིར་ཡོད་ཐམས་ཅད་ཀྱང་ཧ་ཤང་ཐོང་ཤོའི་ཟིལ་ཤུགས་ལ་སྐྲག་སྟེ་ཡོང་བ་ཡིན། ཀླུ་འབུམ་གྱིས་ཧ་ཤང་ཐོང་ཤོའི་བསྒྲལ་བ་ནི་རྒྱ་ནག་ཞིང་ས་12ཀྱི་སྐྱ་སེར་རྣམས་ལ་ཆེས་གཅེས་པ་ཡིན་པས། ངས་འདི་ནས་ཐམས་ཅད་ཀྱི་ཚབ་བྱས་ཏེ་ཁྱོད་ལ་གུས་ཕྱག་ཅིག་འབུལ་ཟེར་བ་ན། ཆང་ལང་ཀོ་ཤེས་དང་བཅས་པའི་རྒྱ་ནག་གི་དྲག་རྩལ་མཁན་པོ་རྣམས་ཀྱིས་ཀླུ་འབུམ་ལ་གུས་ཕྱག་འཚལ་བྱུང་། ཀླུ་འབུམ་གྱིས་ཆང་ལང་ཀོ་ཤེས་སོགས་ལ། ཁྱོད་ཅག་ལྟ་བུའི་རྒྱ་ནག་ན་བོད་ན་མིང་ཡོད་པ་དང་དགོས་ན་སྐལ་ཡོད་པའི་སྐྱེས་བུ་དམ་པ་དག་གིས་ཕྱག་འཚལ་བ་ནི་ང་ཀླུ་འབུམ་ལ་བསོད་ནམས་ཟད་དུ་བཅུག་པ་ཡིན་པས་ང་ལ་ཕྱག་མ་འཚལ། ཞེས་ཞུ་བ་བྱས་པ་དང་། ང་ལ་མཚོན་ན་སྡུག་གི་ཁ་མ་གང་བར་རི་བོ་རྩེ་ལྔ་ཧ་ཤང་ཐོང་ཤོས་བསྒྲལ་དུ་ཡོང་བ་མིན། རྔ་ལ་དབྱུག་པས་བསྣུན་ན་རྔ་མི་གྲག་རང་དབང་མེད་པ་དང་། སྒོ་བར་ཐུར་འཇོག་དང་བཙན་པོར་གཉའ་འཇོག་བྱས་ན་འབུ་ནག་སེར་བོ་ཡིན་ཡང་རྭ་ཅོ་ཀེར་བ་ཡིན། འདིར་བཞུགས་ཐམས་ཅད་ཀྱིས་ངས་རྒྱ་ནག་རི་བོ་རྩེ་ལྔ་ཞེས་འཇམ་དབྱངས་གཞོན་ནུའི་གདན་ས་རུ་ཧ་ཤང་ཐོང་ཤོས་དམར་གསོད་བྱས་ཏེ་ས་བཟང་བོ་རྫོབ་རུ་བཏང་བྱུང་ཞེས་འཁང་ར་མི་བྱེད་པར་མཁྱེན་ཟེར་རོ། ཐེན་ཆང་གིས་ཀླུ་འབུམ་ལ། གང་ལ་གང་འཚམ་གྱིས་ཁྱེད་ཀྱིས་འདུལ་དགོས་ཟེར་བས། ཧ་ཤང་ཐོང་ཤོས་ནི་གྲོགས་པོ་སྲོག་གཅོད་ཀྱི་རྩལ་ལ་བརྟེན་ནས་མ་བསྒྲལ་ན་འཇམ་པོ་ཆོས་བཤད་ན་དངོས་གནས་སྤྱང་ཀིའི་སྣ་ལ་ཆུ་བྱས་ཀྱི་དཔེ་རུ་འགྱུར་བ་ཡིན་པས། ཁྱོད་ཀྱིས་དེར་སྐྲག་པ་རྒྱག་མི་དགོས་ཟེར་བ་ན། ཐམས་ཅད་ཀྱིས་ཀྱང་རི་རབ་ཞིག་གི་རྟེའུ་དང་རྒྱ་མཚོ་དཀྲུག་གི་ཐུར་མ་སྟེ་ཧ་ཤང་ཐོང་ཤོས་ལྟ་བུ་ནི་ལན་དགུར་བསད་ཀྱང་འགྲོ་དོན་སྒྲུབ་པ་རེད་ཅེས་ཀླུ་འབུམ་ལ་མངོན་པར་བསྟོད་དོ། སྐབས་དེར་གནམ་ངོ་གཡའ་དག་ཅིང་དགུང་གི་ཉི་འོད་ཀྱང་གསེར་གྱི་ལས་སྐྱེ་དངོས་མཐའ་དག་གི་སྟེང་ལ་འཕྲོས་འདུག། རྒྱང་རིང་ནས་ཅོང་སྒྲ་སྙན་མོ་ཞིག་གྲགས་པ་དང་ཐམས་ཅད་ཀྱིས་བསྟོད་ལ་འཚང་བའི་སེམས་པའང་དལ་གྱིས་མར་བབས་བྱུང་། ཐེན་ཆང་གིས་རལ་གྲི་སྐར་མ་མེ་བདུན་དེ་ལག་ཟུང་གིས་བཏེགས་ཏེ་ཀླུ་འབུམ་ལ་ཕུལ་བ་དང་། མནའ་བཅད་ཀླུ་འབུམ་ལགས། ངས་ད་རག་བར་དུ་འཇིག་རྟེན་འཁོར་བ་ནས་སྲོག་སྟར་ལྔ་འདྲ་བོ་དྲག་རྩལ་ལ་བཅོལ་ཏེ་བཙན་པོ་གཉའ་ནས་གནོན་པ་དང་གཉོམ་ཆུང་འདབས་ནས་སྐྱོར་བའི་ལས་ལ་བྲེལ་བ་ཡིན་མོད། ད་ང་ལ་ཐོབ་བྱ་ཞིག་ཡོད་པ་འདི་རེད། ཅེས་རང་གི་རྐང་བ་བསྟན་ཅིང་། ད་ང་ལ་ཤེས་རྟོགས་ཤིག་བྱུང་སོང་། སང་ཕྱིན་ཆད་ང་རང་ཝ་ཟེར་ན་ཝ་མིན་པ་དང་སྤྱང་ཀི་ཟེར་ན་སྤྱང་ཀི་མིན་པའི་ཧྲེ་ལོག་པ་ཟིག་མི་བྱེད། དེ་རིང་ནས་བཟུང་ངའི་ལུས་ངག་ཡིད་གསུམ་ནང་པ་སངས་རྒྱས་ལ་ཕུལ་ཏེ། ཞེ་སྡང་གཏི་མུག་འདོད་ཆགས་དང་རིང་དུ་བྲལ་རྒྱུ་ཡིན། ཟེར་བ་དང་ཆང་ལང་ཀོ་ཤེས་ལ་ཕྱག་གསུམ་དང་བཅས་བསམ་བློ་འབུམ་ཐུང་ལ་ཕྱག་གསུམ་འཚལ་བྱུང་། ཁྱོད་ལ་འདི་འདྲའི་ངེས་འབྱུང་སྐྱེ་བ་ནི་དངོས་གནས་འགྲིག་འདུག། འདི་ལྟ་བུའི་གནས་མཆོག་ཕུལ་དུ་བྱུང་བ་ཞིག་ཏུ་རབ་ཏུ་བྱུང་བ་ནི་སྐྱེ་བ་སྔ་རོལ་གྱི་ཚོགས་བསགས་རེད། ཅེས་ཀླུ་འབུམ་གྱི་སེམས་ལ་སྲས་མོ་འབུམ་སྐྱིད་འཁོར་ཏེ། ང་ལ་ཡང་བསམ་དོན་ཞིག་ཡོད། བསམ་དོན་དེ་བསམ་ཐོག་ལ་རྟ་རྒྱུག་བཞིན་ང་ཡང་རི་གཙང་ཞིང་ཆུ་དྭངས་ས་ཞིག་ཏུ་སོང་ནས། མི་དད་ལྡན་ཆོས་ལ་དགའ་བ་ཞིག་བྱས་ནས་འཚོ་བ་རོལ་རྩིས་ཡོད་ཟེར། དེར་བལྟས་ན་ཕྱིའི་འཇིག་རྟེན་སྣང་བ་ཟེར་བ་དེ་ཅི་འདྲའི་དཔྱད་དཀའ་ཞིང་དཔོག་མི་ཐུབ་པ་ཞིག་རེད་ཨང་། དངོས་ནས་དགོན་པའི་བླ་མའི་ཞལ་རས་ཡིད་ལ་འཆར་རྒྱུ་མ་བྱུང་། མ་སྒོམ་བྱམས་པའི་ཞལ་རས་ཡིད་ལ་ཝ་ལེར་ཝ་ལེར་ཟེར་བ་དེ་ཅི་མ་བདེན་སྙམ་པ་ཞིག་རེད། ཀླུ་འབུམ་གྱིས་ལག་གི་རལ་གྲི་སྐར་མ་མེ་ལྡན་ལ་ལྟ་ཞིང་། རལ་གྲི་འདི་ཇོ་མོ་དགེ་བཤེས་ཚང་གིས་ང་ལ་དགྲ་འདུལ་གཉེན་སྐྱོང་དུ་གནང་བ་ཡིན་མོད། འདི་ལ་གྲི་སྡུག་ཤིན་ཏུ་ཆེ་བ་དང་། དགྲ་ལ་བཤར་ན་དགྲ་སྲོག་རྩད་ནས་གཅོད་པ་ཞིག་ཡིན་པས། ངས་གནས་མཆོག་རི་བོ་རྩེ་ལྔར་ནང་དགྲ་གཏན་ནས་མེད་པ་དང་ཕྱི་དགྲ་གཏན་ནས་མི་ཡོང་བའི་བཟང་སྐལ་དུ་ཕུལ་བ་ཡིན། ཞེས་ཟེར་ར་ཚུབ་སེ་ཕ་གིའི་བྲག་ནང་ལ་མདའ་འཕངས་པ་ལྟར་འཕངས་པ་ན། རལ་གྲི་དེ་སྐར་མདའ་ཆེན་གྱིས་བྱས་ནས་གྲི་ཤུབས་དང་བཅས་པ་ཕར་ཁའི་གྲིའི་ཅན་འདྲ་ཞིག་གི་བྲག་ངོས་ལ་ཟུག་སོང་། ཐམས་ཅད་ཀྱིས་རལ་གྲི་བྲག་ངོས་ལ་བརྡབས་པས་ཡུད་ཙམ་ལ་ཧལ་ཞིང་ཧོན་འཐོར་བ་ལྟར་གྱུར་བྱུང་། ཆང་ལང་ཀོ་ཤིས་ལག་ཟུང་ཐལ་མོ་སྦྱར་ཏེ། དཀོན་མཆོག་མཁྱེན། དངོས་གནས་ལྷ་ལས་བབས་པ་ཞིག་མིན་ཕྱིན་འདི་ལྟ་བུའི་ལག་ཤུགས་ཤིག་ཡོད་མི་སྲིད་ཟེར། བསམ་བློ་འབུམ་ཐུང་གིས་ཀླུ་འབུམ་ལ། རལ་གྲི་སྐར་མ་མེ་ལྡན་དེ་གནས་མཆོག་རི་བོ་རྩེ་ལྔར་བཟང་སྐལ་དུ་ཕུལ་བ་གཏན་འཁེལ་འགྲིག་སོང་། གཅིག་ན་གནས་རི་ཕན་པ་དང་། གཉིས་ན་ཁྱོད་རང་ཉིད་ཀྱིས་ཕྱིན་ཆད་ཀྱི་སྡུག་ལས་མི་བྱེད་པར་ཡང་ཕན་ནོ་ཞེས་བཤད། དེ་ནས་ཆང་ལང་ཀོ་ཤི་དང་རྒྱ་ནག་གི་དྲག་རྩལ་མཁན་པོ་རྣམས་ཀྱིས་ཀླུ་འབུམ་སོགས་མངོན་པར་གསལ་བའི་ལྷ་ཁང་དུ་གདན་དྲངས་ཏེ། གསོལ་སྟོན་རྒྱ་ཆེན་པོ་ཞིག་བཤམས་ཤིང་ཕན་ཚུན་ཞེ་འདྲེས་པའི་སྒོ་ནས་ལབ་གླེང་བྱས་སོ། ཚང་མ་དགའ་དགའ་སྤྲོ་སྤྲོའི་ངང་སེར་སྣ་མི་གཅིག་18ལ་རོལ་སྐབས། ཀླུ་འབུམ་དང་དཀའ་ཐུབ་རྩི་བ་གཉིས་ལས་གཅིག་གིས་སྲས་མོ་འབུམ་སྐྱིད་དྲན་ཞིང་། གཅིག་གིས་དཀར་མོ་གཡག་དྲན་གྱིན་འདུག། བསམ་བློ་འབུམ་ཐུང་གི་སེམས་ལ། ངས་ནམ་མཁའི་བྱ་ཡི་ཕོ་མོ་མི་ཤེས་རུང་མགོ་ནག་མི་ཡི་རྣམ་འགྱུར་ལོས་ཤེས་སྙམ་སྟེ་ཀླུ་འབུམ་ལ། རྒྱ་ནག་རི་བོ་རྩེ་ལྔ་འདི་མིང་དོན་མཚུངས་པའི་གནས་རི་ཡ་མཚན་ཟིག་རེད། ངས་ད་ཅི་ཆང་ལང་ཀོ་ཤི་ལ་ཡར་ཞུ་བྱས་ཏེ་ང་རང་གནས་འདིར་ལོ་ངོ་གསུམ་ལ་མཚམས་ལ་སྡོད་རྒྱུ་བྱས་ཡོད་པས། སང་ཉིན་ཟེར་དུས་ཁྱོད་དང་དཀའ་ཐུབ་རྩི་བ་གཉིས་བོད་ལ་རང་རང་གི་བསམ་དོན་འགྲུབ་ཏུ་སོང་། ང་ཁྱོད་གཉིས་ཀྱི་འགྲོ་ཡ་དང་འདུག་ཡར་མི་ཉན་པ་རེད་ཅེས་བཤད་པ་དང་ཐེན་ཆང་གི་ངོ་ལ་བལྟས། ཐེན་ཆང་དགའ་དྲགས་ཏེ་ད་འགྲིག་སོང་། ཨ་མ་རྣམས་ཀྱིས་ང་ལ་སྐད་བྱིན་སོང་། ཀླུ་འབུམ་མི་རྒོད་ཀྱི་ལེའུ་30བའི་སྟོད་ཆ་རྫོགས་སོ།